དང་བཀྲ་ཤིས་བདེ་ལེགས། Welcome back to our channel. ད་རིང་ང་ཚོ་གི་ཅེ་ནལ་ལ་ཁྱེད་རང་ཚོ་དུས་ཚོད་བཏོན་ནས་ཕེབས་པ་དང་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་རིང་གི་བརྙན་ཐུང་འདི་ག་རེ་ཞིག་ལབ་ན་ནི་ད་ང་བརྙན་ཐུང་འདི་མ་བཟོས་རང་བཟོས་འདྲ་ཞིག་ཁེལ་ཟེར་ར། ཁ་ཤས་ཀྱིས་ཐམ་ནེལ་ལ་ལྟ་ནས་ཧ་གོ་གི་རེད། སྐད་ཆ་ཚང་མ་ཧ་གོ་གི་རེད་ར། ད་རིང་བརྙན་ཐུང་འདི་ང་ག་རེ་སྐོར་བཤད་ཡ་ལབ་ན་ཨ་ནི། ད་ཡང་ཁ་ཤས་ཤིག་ད་ངས་ད་ལྟ་དེ་སྒྲུང་དེ་བཤད་པ་ཤེས་ཀྱི་རེད། ཨ་ནི་ཡང་ཁ་ཤས་ཤིག་གིས་བསམ་སྲིད་པ་རེད་ར། དེ་ཚོ་ནང་ག་ཅིག་སྐད་ཆ་ཚང་མ་ཕྱི་ལོགས་ལ་ཤེར་བྱེད་ཀྱི་འདུག་རེད་བསམ་སྲིད་པ་རེད། ཡིན་ནའི་ང་རང་ཚོ་གཅིག་པུ་བསམ་བློ་བཏང་ཡ་མེད་པ་བྱེད་ར། མ་འོངས་པ་next time མི་གཞན་པ་ལ་ཕན་ཐོགས་སྲིད་པ་རེད་ལ་ཟེར་ཡ་མེད་རེད། ཨ་ནི་ཨོ་ཕྱིན་ང་དེ་སྒྲུང་དེ་བཤད་དགོས་བསམ་ཟེར་ར། སྒྲུང་དེ་མ་བཤད་རང་བཤད་ཁེལ་སོང་། ཁ་ཅིག་ལབ་ན་ད་འདི་ངས་ལ་ང་བཤད་དགོས་བཤད་དགོས་བསམ། ང་རང་དུས་ཚོད་མེད་ང་འགྲོ་འགྲོ། ཨ་འདྲ་ཞིག་ང་དུས་ཚོད་དེ་ཡ་སྒྲུང་དེ་བཤད་ཡ་རག་མ་སོང་ར། ཨ་ནི་ད་ལྟ་སྒྲུང་དེ་བཤད་ཀྱི་ཡོད། ཨ་ནི་ད་ང་རང་གི་ད་རིང་གི་སྒྲུང་དེ་ག་རེ་ཞིག་ལབ་ན། ཨ་ནི་ང་ཚོ་ལ་གོ་ཐོབ་དཔེ་ངན་པ་ཡོད་ཟེར་ར། གོ་ཐོབ་དཔེ་ངན་པ་ཡོད་ཟེར་ར། འོ་དེ་སྐོར་ལ་བཤད་ཡ་ཡིན། ཨ་ནི་ད་བུ་མོ་དེ་ཧྥ་རན་སི་ནས་རེད། བུ་མོ་དེ་ཧྥ་རན་སི་ནས་རེད་ར། ཨ་ནི་བུ་མོ་དེ་ང་རང་ཚོ་གི་གཞིས་ཆགས་གཅིག་པ་རེད། ཀེམ་གཅིག་པ། ང་རང་ཚོ་གཞིས་ཆགས་གཅིག་པ། ཀེམ་གཅིག་པ། ཨ་ནི་བུ་མོ་དེ་ང་ཚོ་ལ་མགོ་སྐོར་དཔེ་ངན་པ་ཡོད་ཟེར་ར། ང་རང་ཚོ་སྤྱི་བཏང་ནས་ཆུང་ཆུང་ནས་ཕར་ཚུར་ངོ་ཤེས་པ་འགྲོ་གི་རེད། ད་མི་དེ་གིས་ང་ཚོ་ལ་ཨེ་འདྲ་བྱེད་ཡོང་བསམ་ནས་ང་ཚོ་ད་གཉིད་ལམ་ཁོ་རང་བཏང་མེད་དེ་འདྲས། མགོ་སྐོར་དཔེ་ངན་པ་ཡོད་ང་ཚོ་ལ་མོ་ཡིན། ད་དེ་སྤྱི་བཏང་ནས་ད་ཁ་ལོག་རེད། ནོར་འཁྲུལ་དེ་ཚང་མ་ད་ང་རང་གི་ནོར་འཁྲུལ་རེད། ཁ་ཅིག་ལབ་ན་སྔོན་ཆད་ན་ད་ནང་མི་ན་ད་ང་བུ་མོ་ཆེ་ཤོས་ཅིག་རེད་ར། ཨ་ནི་ངེད་ཀྱི་ཁ་ལོག་རེད། པཱ་ལགས་དང་ངའི་ཨ་མ་ལ་ཨ་ནི་འོ་དེ་ད་ལས་ཀ་དེ་བྱེད་ལ་ངའི་པཱ་ལགས་དང་ཨ་མ་ལ་སྐད་ཆ་བཤད་རེད། ཡ་ད་བུ་མོ་སྒྲུང་འདི་ལ་ཤོག་བུ་མོ་དེ་གི་ཁ་ཅིག་ལབ་ན། བུ་མོ་དེ་གིས་ད་ངའི་སྤུན་ཀྱག་བུ་མོ་ཆུང་ཤོས་ཡོད་རེད། ད་སྤུན་ཀྱག་བུ་མོ་ཆུང་ཤོས་དེ་ང་ཕྱི་ལོགས་ལ་ཧྥ་རན་སི་ལ་བཏང་དགོས་བསམ་ནས་ངས་ལས་ཀ་ཅིག་ད་མོ་ཅིག་བཏང་མོ་ཅིག་ཐར་ན་བསམ་ནས་ངས་ཀྱི་ལས་ཀ་ཅིག་དེ་འགོ་ཚུགས། ད་མོ་གིས་ང་ལ་སྒྲུང་དཔེ་མང་པོ་བཤད། སྒྲུང་ཡོད་མང་པོ་བཤད། ངས་དཔེ་སྙན་པོ་བཤད་ཟེར་ར། ང་མི་ཨེ་འདྲས་འཐེན་ཡིན། ང་མི་40་50་འཐེན་ཚར་ཡིན་ལབ་ཟེར་ར། ཨ་ནི་སྒྲུང་བཤད་སྟངས་དེ་བཟོས་ར། མི་དཔེ་ཁོ་རང་ཁ་ལོ་ཡིད་ཆེས་ཡ། ཡིད་མ་ཆེས། ཡིད་ད་ལོས་ཆེས། ཁ་ཅིག་ན་ད་ང་ངོ་ཤེས་པ་རེད། ཡིད་ཆེས་ཡིད་ཆེས་ཡིན་པ་ར། ང་ཡིད་ཡོད་ཆེས་ཟེར་ར། ཨ་འདྲས་བྱེད་ཀྱི་རེད་བསམ་མ་སོང་། ཨ་ནི་ཁ་ལོ་སྐད་ཆ་བཤད་སྟངས་དེ་ལ་དཔེ་ཁོ་རང་ཁྱོད་རང་ཚོ་སུ་ཡིན་ན་ཡིན་འདྲས་ད་དེ་སུ་ལ་སུ་ཡིན་ན་ཡིན་འདྲས། འདི་ཕྱིར་ད་ཡིད་ཆེས་སྐད་ཆ། ང་མི་40་50་འཐེན་ཡིན་ས། ངེད་ཀྱི་ཨེ་འདྲས་བྱེད་ཡིན་ས། ང་ཨེ་འདྲས་ང་ཁ་ལོ་རེད། ཤོག་གུ་ལས་ཀ་ཁོ་རང་ང་ངེད་ཀྱི་ད་ཡོད་མང་པོ་འཐེན་ཚར་ཡིན་ན་ཞུ་ཨ། ང་རང་ཚོ་སྤུན་ཀྱག་འོ་རང་ཞུ་འཐེན་ཡིན་ས་ཨ་ཅག་ང་རང་ཚོ་ ཁྱོ་ག་ནང་མི་མོ་རང་ནང་མི་འོ་ཞུ་འཐེན་ཡིན་ས། ཨ་ལས་བསམ་ད་ཡག་ཨ་ར། ཨོ་ཨ་ནི་ཨེ་འདྲས་རེད། མོ་གོ་ཐོབ་ཡོད་ཡོད་ང་ལ། ཨ་ནི་ང་འཆམ་པོ་ར། ད་སྐད་ཆ་བཤད་མཁན་དེ་ང་རེད། ངེད་ཀྱི་ངའི་ནང་མི་ལ་སྐད་ཆ་བཤད་མཁན་དེ་ང་རེད། བུ་མོ་ཨེ་འདྲས་མོ་གིས་ཨེ་འདྲས་ལབ་ཡི་འདུག་ཨ་ནི་བཏང་གི་བཏང་གི་མེད་ལ། ནི་དང་པོ་ཉིད་ལ་ང་རང་གིས་དཔེ་ཐག་ཆོད་ན་འགྲིག་གོ་མ། ངའི་པཱ་ལགས་དང་ཨ་མ་ཡིན་འདུག་སྐད་ཆ་བཤད་རེད། པཱ་ལགས་ཨེ་འདྲས་ལབ་ཡི་འདུག་ཨ་ནི་མོ་གིས་ངའི་ཨོ་ལོ་དངོས་གྲུབ་བཏང་དགོས་ལབ་འདའ་ཡི་འདུག་ཨ་ནི་ལམ་སང་ཚར་ཡི་རེད། ཤོག་གུ་ཨེ་འདྲས་བརྟན་པོ་ཡོད། དཔེ་ཡག་པོ་ཡོད་ཨ། ཤོག་གུ་དཔེ་བརྟན་པོ་ཡོད། ཡག་པོ་དཔེ་ཡོད་ས། གཙང་མ་གཙང་རྐྱང་ཡིན་ས། ཨ་མ་ས་སེམས་ཁྲལ་ཁོ་ར་མ་བྱེད་ས། མི་20་འཐེན་ཚར་ཡིན་ལ་ཟེར་ས། མི་20་ལ་མ་ས། མི་40་50་འཐེན་ཚར་ཡིན་ལ་ཟེར་བས་ཀུ་ཆུ། ཨོ། ཨ་ནི་འོ་འདི་ལ་ཟེར་ར། ད་ང་སྤུན་ཀྱག་བུ་མོ་ད་ང་རང་གཉིས་ད་རིང་ཝི་ཌིའོ་ནང་ང་རང་གཉིས་རེད། ཁ་ཚ་ཁོང་ཚོ་གཉིས་ད་ལྟ་རང་བུད་མེད་སྒེར་ལངས་ བུད་མེད་སྒེར་ལངས་འགྲོ་ལེར་ཟེར་ད། འོ་བྱས་ན་ང་རང་གཉིས་ཝི་ཌིའོ་དེ་བཟོས་ཡིན་པ། འོ་འདི་རུ་རེད། ཨ་ནི། འོ་ལ་དེ་ངའི་པཱ་ལགས་དང་ཨ་མ་ལ་སྐད་ཆ་བཤད་རེད། ཨ་ནི་ཨ་མ་ཡི་ཁ་ལ་སོ། ཨ་ནི་ཨ་མ་ཞེ་དྲག་འདོད་པ་བྱེད་མ་རེད། ཨ་མ་འདོད་པ་བྱེད་མ་ས། ཨ་མ་ད་མེད་འོ་བྱེད་མེད་དུ་རོ། ངས་ཨུ་ཚུགས་རྒྱག་ན་ཨ་མ་བྱེད། དེ་གོ་སྐབས་ཡག་པོ་དཔེ་འདུག་མ་བྱེད་ན་ཨ་ནི་ཁ་ལ་འོ་རེད། next time ཨེ་འདི་གོ་སྐབས། གོ་སྐབས་རག་གི་མ་རེད། དཔེ་ཡག་པོ་འདུག་བུ་མོ་མོ་ཁ་ལ་མོ་སྐད་ཆ་བཤད་སྟངས་ཀྱི་ང་ལ་ཡོད་པས་ཁོ་རང་ང་འདི་ཆགས། ཁ་ལ་མགོ་འཁོར་ས་ང་ཡོད་ཡག་པོ་ལ་ཨེ་འདྲ་བྱེད་དེ་འདྲ་མང་པོ་ལ་ཟེར་ར། ཨ་ནི། ཨེ་འདྲ་བྱས་ནས་ད་ངས་པཱ་ལགས་ལ་པཱ་ལགས་འོང་འོང་ལ་ད་རྗེས་ལ་ཨ་མ་གིས་ཞེ་དྲག་འདོད་པ་བྱེད་མ་སོང་། ད་རྗེས་ལ་པཱ་ལགས་འོང་ལ་ནི་ཨ་མ་བས་འོང་འོང་ལ་རེད། ཨ་ནི་འདོད་པ་བྱེད། ཨ་ནི་འོ་དེ་དུས་2023། ད་ལྟ་2024་ར། 2023་གི་སྤྱི་ཟླ་2་པ་གི་སྐད་ཆ་རེད། སྤྱི་ཟླ་2་པ་གི་སྐད་ཆ་རེད་ར། ད་ཨེ་འདྲ་དང་པོ་དེ་དུས་ཕོན་ནང་ལ་སྐད་ཆ་བཤད་དུས་སྤུན་ཀྱག་བུ་མོ་སྐོར་ལ། ཨ་ནི་ཨེ་འདྲ་དགོས་རེད། ཤོག་གུ་དེ་འདྲ་བྱེད་དགོས་རེད། གཅིག་བཏང་སྤུན་ཀྱག་བུ་མོ་མང་པོ་འདུག་ཨ། ནང་ལ་ཨ་ནི་ཕྱི་ལོགས་ལ་གཅིག་བཏང་ན་ཡག་པོ་ཡོད་རེད་ལ། ད་ཨེ་འདྲ་ལ་ད་འོ་དེ་སྐད་ཆ་བཤད་ད། དེའི་རྗེས་ལ་ཁྱོད་ཚོ་གི་བི་ཌིའོ་ནང་མཐོང་ཡོད་རེད། ང་ཚོ་གི་ཡུ་ཊུབ་ལྟ་དེ་ངེས་དེ་ལྟ་དེ་ངེས་བྱས་ན། ང་སྤྱི་ཟླ་5་པ་ལ་ང་ཚོ་ཚང་མ་ཕེ་མི་ལི་འགྲོ་ས་ཅ་ག་ཏ་ལ་དེ་ག་རེ་ཁྱོ་ག་དང་ལ་ཕེ་མི་ལི་འགྲོ་རེད། ནི་འོ་དེ་དུས་ཕེ་མི་ལི་འགྲོ་དུས་སྐབས་སུ་སྤྱི་ཟླ་4་པ་གི་ལཱ་སི་ཊི་ལ་འགྲོ་ཡིན། ང་སྤྱི་ཟླ་4་པ་ལཱ་སི་ཊི་འགྲོ། སྤྱི་ཟླ་5་པ་ལ་ངེད་ཀྱི་ཡ། མོ་ང་ལ་ཕོན་ནས་མེ་སེན་ཇར་ནང་ཡོད། ང་དེ་དེ་ཕོན་ནས་སོང་། བཀྲ་ཤིས་སྒྲོལ་མ་ཟེར་ར། ཨ་ནི་པེ་ཤ་དགོས་རེད་ཟེར། པེ་ཤ་ཁ་ལོག་རེད། པེ་ཤ་དགོས་ཡོད་ཟེར། ཨེ་ཌི་ཝན་སི་དགོས་ཡོད་ཟེར། ཡ་ཡ་འགྲིག་གི་རེད་ལས་ར། ད་པེ་ཤ་མེད་པ་དཀའ་ངལ་ནི་མ་རེད་ར། པེ་ཤ་ལམ་སང་འོ་འགྲིག་གི་རེད་ལས། ད་ང་ག་ཞིག་ན་ད་གལ་སྲིད་མི་གཞན་པ་འགྲོ་བྱས་ན་ང་པེ་ཤ་སྤྲད་ས་ཡོད་མ་རེད་ར། ཡ་དངོས་གནས་བྱས་ན་ཡོད་པེ་ཤ་ལས་དེ་མི་འདོད། ཧྥ་རན་སི་ལ་སླེབས། ལས་ཀ་ཚང་མ་ཚར། ངའི་སྤུན་ཀྱག་བུ་མོ་ཡོད། དེ་བོ་ཐང་པོ་བཞིན་ཕར་ལ་འབྱོར། ཨ་ནི་ངེད་ཀྱིས་པེ་ཤ་སྤྲད་རེད། རེད་རེད། ར། མོས་ཁ་ལ་རེད། འབུམ་15་དགོས། འབུམ་15་དགོས་ལབ། ཨེ་འདྲ་མ་ལབ་ནས་འབུམ་15་ད་བབ་རེད་ལས་ར། འབུམ་14་སྤྲད་དགོས་ལས། འབུམ་14་བྱིན་ལས་ར། ད་མོས་དཀའ་ལས་ཁག་པོ་བྱུང་། ཨོ་ཨ་ནི་འགྲིག་གི་རེད་ད། འབུམ་14་བྱིན་ལབ་རེད་ཨ། ད་འབུམ་14་བྱིན་ལབ་དུས་ཨ་ནི་མོ་གི་ཨེ་ཌི་ཝན་སི་དགོས་ས། གཞན་པ་དང་ཨེ་ཌི་ཝན་སི་སྤྲད་རྩིས་མེད། ད་མི་ངོ་ཤེས་པ་རེད། ལས་ཀ་ད་ལས་ཀ་ཡག་པོ་དཔེ་ཡོད་ལབ། ད་ང་སྤྲད་ད། ཨོ་འབུམ་14་པེ་ཤ་སྤྲད་ཡ་འདི་ག་རེ་ལབ་པ་ང་དྲན་པ་བརྗེད་ཤག་ད་དྲན་སྤྲད་མ་རེད་ལབ་ད། ཨོ་ཨེ་འདྲ་རུ་རེད། ད་པེ་ཤ་དེ་ད་ང་དེ་དུས་མོ་གི་ཨེ་ཌི་ཝན་སི་དགོས་ལབ་དུས་ང་པེ་ཤ་ཡོད་ཡ། ག་ལེ་སྤྲད་ལབ་ན་ངས་དགའ་དྲན་སྤྲད་ཡ་མ། ད་མོ་ངའི་ལ་ས་ཁྱོད་རང་ཚོ་ད་མོ་གི་ང་ལ་དཔེ་མགོ་སྐོར་ཡོད་ཟེར། ཨེ་འདྲ་ཡིན་དེ་འདྲ་ཡིན། ཨ་མ་མ་མ་བ་པ་རེད། ཧང་སང་གི་འདུག་ཁོ་ཚོ་མི་ཡིད་ཆེས་འགྲོ་སོས་ཟེར། ད་རླུང་རྟ་ཡོད་ཟེར་དུས་སུས་ནས་རླུང་ཟེར་དེ་ཁྱོད་རང་ཚོ་ལ་དཔེ་ཨེ་འདྲ་འགྲོ་བྱེད་ན་ར། ད་སྒྲུང་ཚང་མ་ཉན་ན་གཞི་ནས་ཧ་གོ་རེད། ཨ་ནི་ང་འབུམ་14་འདི་ད་ང་ག་རེ་བྱེད་དགོས་བསམ་ཡིན་ཏེ། དུས་དུས་འབུམ་14་ལབ་དུས་ཡ། ཨ་ནི་ངེད་ཀྱིས་འབུམ་3་ཨེ་ཌི་ཝན་སི་སྤྲད་ད། ཨེ་ཌི་ཝན་སི་འབུམ་5་དགོས་ལ་དང་པོ་ཉིད་ལ་ང་ལ། ཨ་ནི་ངས་འབུམ་5་ད་མ་ལ་དང་པོ་ཉིད་ལ་དུས་དུས་ང་ཕྱི་ལོགས་ལས་ར། ཨ་ནི་གཅིག་ལ་ངའི་པཱ་ལགས་ཀྱི་FD་གཏོར་རེད། ICICI་ལས་བེང་གཅིག་ལ། འོ་འདི་བེང་ཡོད། FD་གཏོར། ཡིན་གྱི་FD་བླུགས་བྱས་རེད། འོ་དེ་ནས་FD་གཏོར་རྒྱུ་རེད། ཨོ་FD་འོ་དེ་ནས་ད་ང་འབུམ་3་བསྐུར་རེད་ར། འབུམ་3་བསྐུར་ནི་འདི་བྱས་ང་ཕྱི་ཟླ་ལྔ་པ་དྲུག་པ་དེ་ཡིན་ར། བདུན་པ་ལ་ང་ནང་ལོག་ནས་བདུན་པ་ལ་ཨ་ལས་བདུན་པ་ལ་ང་ནང་ལོག་ནས་དེ་ར་ང་ཡོད་མ་རེད། ཨ་ནི་སྤུན་ཀྱག་བུ་མོ་ཁོང་ཚོ་རེད། སྤུན་ཀྱག་བུ་མོ་ཁོང་ཚོ། འོ་དེ་ངས་ལ་ས་ར་ནས་ངས་པེ་ཤ་བསྐུར་བ་དགོས་ཡོད་རེད། དེ་དུས་ང་ཕྱི་ཟླ་བདུན་པ་ལ་དུས་ང་ཕེ་མི་ལི་ལས་རེད། ང་དེ་ར་ནི་སྤུན་ཀྱག་བུ་མོ་ཚོ་འགྲོ་ད་སློབ་གྲྭ་ཕྲུ་གུ་བཏང་དགོས་རེད། ད་ནི་ང་འུ་འགྲོ་རེད། ཕྱི་ཟླ་དྲུག་པ་ལ་འགྲོ་རེད་ར། སློབ་གྲྭ་འགོ་ཚུགས་ར། ཨ་ནི་དེ་དུས་མོ་གིས་ཕོན་ནས་བཞག་ད་ང་ལ་འབུམ་3་སྤྲད་ཚར་ར། འབུམ་11་དེ་དགོས་ཡོད། ཚང་མ་དགོས་ཡོད་ལབ་མོ་ཡིས་ང་ཚོ་ལ། ད་ག་ཡོད་མ་རེད་ནས་ར། དངོས་གནས་བཤད་ན་ད་སྤྲད་མ་རེད། ངས་ལབ་སོང་ཨ། པེ་ཤ་ཕྱི་མི་ཕྱི་རྒྱལ་ལ་མ་ལེན་ཡ་ལ་ང་ཚོ་གི་པེ་ཤ་འབུམ་14་ཀམ་པི་ལིཊ་ང་ཚོ་གི་སྤྲད་རེད། འབུམ་14་དེ་ངའི་པཱ་ལགས་ཀྱི་སྙིང་རྗེ་FD་བླུགས་ནས་ང་FD་པུ་ར་ང་གཏོར་ཡིན་ར། FD་གཏོར་རྒྱུ་གི་ང་ཤོག་གུ་བུད་ཡོད་ཡ། FD་གཏོར་ཡིན། FD་གཏོར་ནི་ཨ་ནི་མོ་ལ་སྤྲད་ད། ང་ཚོ་པེ་ཤ་བོད་ཁྲ་ནས་མོ་ལ་སྤྲད་རྒྱུ་འགྲོ་མ་རེད་ཡ། ང་ཚོ་ལ་པེ་ཤ་ཤུ་བོད་བོད་ལུས་ལུས་ཡོད་ཡོད་ནས་ང་ཚོ་མོ་ལ་སྤྲད་རྒྱུ་མ་རེད། མོའི་ཁ་ལ་རེད། པེ་ཤ་ཉོས་ནས་ཁྱེར་ཤོག་ལབ། ཁ་ཅིག་ལ་ད་ང་ཚོ་པེ་ཤ་རག་གི་མ་རེད་བསམ་སོང་འགྲོ་ཡ། མོ་ཡི་ཨིན་དེ་འགྲོ་ལ། ཁྱོད་ཚོའི་ལག་པ་ནས་པེ་ཤ་རག་གི་མ་རེད་བསམ་སོང་ཟེར་ར། འོ་བྱས་ནས་པེ་ཤ་འབུམ་4་འབུམ་3་པུ་ར་མོ་ང་ཚོ་གི་ཨོན་ལའིན་ཊ་རན་ཛེག་ཤན་ཕྱིར་ཨོན་ལའིན་པེ་ཤ་ཨོན་ལའིན་ཁོ་རང་བཏང་རེད་ཡ། ཨ་ནི་གཞིས་ཆགས་ལས་སླེབས་ཕྱིན་ནས་པེ་ཤ་ལྷག་མ་དེ་པུ་ར་སྤྲད་ར་ཅག་འབུམ་11་དང་པོ་ངེད་ལ་དེ་རག་གི་མ་རེད་བསམ་ན་དེ་ལ་གཡུག་ཞིག་དང་། འོ་དེ་ལ་ས་ལ་འོ་དེ་སྒྲུང་བཤད། ང་ཚོ་སྒྲུང་དེ་པར་2་བཟོས་ར། ད་རིང་པར་1་ནང་ལ་སྐད་ཆ་བཤད་ཐུབ་མ་རེད། ཚང་མ་པར་2་བཟོས་ཡིན་ར། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་ད་ང་ཚོ་དེ་ཨ་ནི་པཱ་ལགས་ཀྱི་མིང་དེ་འབུམ་11་དེ་ཀེ་ཤི་བཏོན། ཀེ་ཤི་བཏོན་ནས་ཨ་ནི་ང་ཚོ་ཡི་སྤྲད་རེད། སྤྲད། ད་ང་ཚོ་ད་ཡུལ་བེད་ཡིད་ཆེས་ཡིད་ཆེས་དེ་ད་མོ་ལ་ཡོད་ཡོད་ག་ད་སྤུན་ཀྱག་བུ་མོ་ཅིག་ཁྲིད་ཀྱི་འགྲོ་ན་ཡག་པོ་འདུག་བསམ་དེ་ད་ང་ཚོ་མོ་རོ་ཐ་ན་ཡག་པོ་ཡོད་ར། འོ་འདི་ལ་དུས་ཨ་ནི་ང་ཚོ་འབུམ་11་དེ་ཚང་མ་སྤྲད། ད་མོ་ཁ་ཅིག་རེད་ཞུ་གི་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད་ལབ་འདུག་ར་ཡ། པེ་ཤ་པུ་ར་ང་ཚོ་གི་སྤྲད་ཚར་རེད། ང་ཚོ་ཕོན་བཏང་གི་རོ་མོ་ལ་མེ་སེ་ཇི་བཏང་གི་རོ། ལས་ཀ་ཨེ་ཇེན་སི་སུ་ཡིན་ན་ང་ཚོ་ཨེ་ཇེན་སུ་ཡིན་ན་ང་ཚོ་སྐད་ཆ་དྲིས་རེད། ལས་ཀ་ག་པར་སླེབས་སོང་། ཨ་ནི་ད་ལྟ་ཤོག་གུ་འདི་ག་པར་ལ་སླེབས་བསྡད་རེད། ཨ་ནི་ལབ་ཡི་རོ། ང་ཚོ་སྐད་ཆ་དྲིས་རེད། སྐད་ཆ་དྲིས་ང་རང་ཚོ་ཐོབ་ཐང་རེད། ང་རང་ཚོ་པེ་ཤ་ཚང་མ་སྤྲད་ཤོག་ང་ཚོ་སྐད་ཆ་དྲིས་ཡིན་པ་རེད། མོ་ཁ་ལོ་རེད། ཅ་ཚི་ང་ལ་ཁྱེད་ཚོ་རྔམ་དྲགས་ཚ་ཁོང་དེ་འདྲས་མང་པོ་སླེབས་འདུག་རྔམ་དྲགས་རྔམ་དྲགས་ཡི་སྐད་བཅུག་འདུག་ཨ་ནི་ཡ་བུ་མོ་དེ་འདྲས་མ་རབས་ཅིག་འདུག་ར། ཁ་ཅིག་ལ་ན་ཕོན་བཏང་ནས་ཡ་ཕོན་བཏང་ད་ཕོན་ཞེ་དྲག་བཏང་མེད་ཌི་སི་ཊརབ་བྱས་ཙང་མེ་སེ་ཇི་བཏང་ན་ཨེཊ་ལིསཊ་མེ་སེ་ཇི་སིན་བྱེད་འདུག་ལན་རྒྱག་གོ་མ་རེད་ད། མེ་སེ་ཇི་དེ་འདྲས་མང་པོ་བཏང་ནས་ལན་རྒྱག་གོ་མ་རེད། སིན་བྱེད་ལན་རྒྱག་གོ་མ་རེད། ཨེ་འདྲས་ཁོག་པ་ནག་པོ། ཨ་ནི་ལན་གཅིག་རྒྱག་ན་ག་ལས་དོ། ཁྱོད་ཚོ་ག་རེ། ཕོན་མ་སླེབས་འདུག་མེ་སེ་ཇི་མ་སླེབས་འདུག་ཞེ་ན་ཁྱོད་ཚོ་ཨེ་ཇེན་ནས་ཨེ་འདྲས་ཅ་སིན་པོ་བཟོས་འདུག་བ་བུ་རེ། ཨེ་འདྲས་མི་གཞན་པ་ལ་བཟོས་ཡོད་ཨེ་འདྲས་ལབ་འདུག་བས། ཧམ་པ་ཡོད་འདུག་ད་འབུམ་14་པུ་ར་ཁྱི་ཚར་ད་འདི་ཚུར་ལ་ཨེ་འདྲས་ལབ་འདུག་ཨོ་ཨ་ནི་ང་ཧང་སངས་ཟེར་ཡ། དེ་ལ་ཨེ་འདྲས་ཡིན་ན་ཞིང་ད་འུ་རུ་ཁྱི་ལ་ད་ང་སྒྲུང་ཆ། ཨ་ནི་ཁ་ལོ་ད་ཨེ་ཇེན་ང་ཚོ་ཨེ་ཇེན་མཉམ་དུ་ལ་འགྲོ་ཆུང་ཡིན་ན་ཨེ་ཇེན་ལ་སྐད་ཆ་དྲིས་དེ་ང་རང་ཚོ་ལས་འགན་རེད་ར། ག་བ་ལས་སོ་སུ་དང་སུ་ཨེ་ཇེན་ག་འདི་མོ་གུ་ག་འདི་ཅིག་ནས་ཤུ་ཤོག་ཤུ་གུ་ག་བ་ལས་སོ། ག་འདི་ག་འདི་ཚ་སོ་ཟེར་ནས་ང་ཚོ་ཨེ་ཇེན་ལ་སྐད་ཆ་དྲིས། ཨེ་ཇེན་པའི་རེ་སི་པོན་སི་སྤྲོད་སྐོར་འདི་ལ་པ་ཡོད་ཡ། མོ་ཨ་ཅེ་ཨེ་ཇེན་དེ་ད་མོ་ངན་རོ་རོ་ང་ཚོ་ལ་ཨིན་དེ་ཕ་རོ་ཌི་གོ་བསྡུར་ཡོད་ཡ་གི་ཐབས་ཤེས་བཏང་དེ་ཡོད་རྒྱུ་ར། མོ་ར་བསམ་བློ་འཁོར་ཡོད་རྒྱུ་ར། ཨིན་དེ་རོ་ཅིག་ལ་དེ་ཚོ་རོ་ཅིག་ལ་གོ་བསྡུར་ཡོད་ན་ང་ཟས་ར་ཡོང་བསམ་ནས་བསམ་བློ་བཏང་ཡོད་རྒྱུ་ར་བུ་མོ་དེ། ཨ་ནི་ ཨེ་ནས་ཨེ་ནས་བྱས་ད་ང་ཚོ་སྐད་ཆ་དྲི་དུས་མོ་ཡོད་མེ་སེ་ཇི་ཡོད་དེ་འདྲའི་ཚབས་ཆེན་པོ་སྐྱེས་མེད། མེ་སེ་ཇི་སེན་བྱས་རི་པི་ལའི་བྱེད་དགོས་མ་རེད། པེ་ཤ་དེ་པུ་ར་ཉོས་ནས་ཁྱེར་ད། ཧང་ནག་པོ་སངས་སོང་ང་ཚོ་ད་ཨ་མ་ད་ག་ཆོག་ད་མེ་སེ་ཇི་ཨིན་དེ་ལ་ཨ་ནི་ཕོན་བཏང་ཕོན་བཏང་ལན་རྒྱག་གི་མི་འདུག་མེ་སེ་ཇི་བཏང་ནས་ལན་རྒྱག་གི་མི་འདུག་ག་ལ་རེད། མི་སུ་གང་བྱེད་ལ་ཁྱབ་བསྒྲགས་མ་བྱེད་ཨ། མོ་གིས་ཨིན་དེ་ཨིན་དེ་བྱེད་ཀྱི་འདུག་ལབ་ནས་ཡ། མིང་མ་སྟོན་ཨ། ངེད་ཀྱིས་ཨིན་དེ་ཨིན་དེ། ལས་ཀ་ངས་ལས་ཀ་བྱེད་མཁན་ང་རེད། གཞིས་ཆགས་ལ་སྐད་ཆ་མ་བཀྲམ་ཨ་ལ། ཡ་ཡ་ལས་སྐད་ཆ་བཀྲམ་མེད། ང་རང་ཚོ་སྤུན་ཀྱག་ལ་སྤུན་ཀྱག་ཡིན་གཅིག་ལ་ལབ་ཡོད་མ་རེད། ད་ང་ཚོ་སྤུན་ཀྱག་ཀ་ཛིན་ཡོད་ར། ད་ང་རང་ཚོ་སྤུན་ཀྱག་དེ་ཚོ་ལ་བའི་སྐད་ཆ་ཚིག་གཅིག་ལབ་མེད། མི་དེ་ཕར་ཕྱོགས་དེ་ལ་ཡིད་ཆེས་བྱས་ནས་མ་ལབ་ཨ་ལབ་ནས་ང་ཚོས་ལབ་ཡོད་མ་རེད་ད། མོ་རང་གིས་ཁྱོད་ལ་དགོས་ན་ཡ་ལབ་ནས་མོ་རང་གིས་ད་ཀ་ཛིན་ཡོད་ར། ཁོ་རང་མོ་རང་གི་སྤུན་ཀྱག་ཁོ་རང་ཚོ་སྤུན་ཀྱག་ཡོད་ར། འོ་དེ་ལ་སྐད་ཆ་བཀྲམ་ཚར་ཤག་ཨིན་དེ་ཨིན་དེ་བྱེད་ཀྱི་ཡོད། ཨིན་དེ་ཨིན་དེ་བྱེད་ཀྱི་ཡོད་ལབ་ནས་སྐད་ཆ་གང་ས་ཡོད་ཁོ་རང་ཚོས་བཀྲམ་ཤག་དོ་ཨ་ཅག་སྐད་ཆ་བཀྲམ་ད་ཨིན་དེ་རོ་བྱེད་བཞིན་ད་ཧ་ལ་འོར་ད་ཀུ་ཅུ་གསུམ་ང་ཚོ་ད་ཨ་ནི་ཧོབ་ཏེ་མེད་ད་མོའི་ཕོན་ལས། ཁྱོད་ཚོ་ཐོས་ས། ང་ལ་ང་ཚོ་ལ་ཡ། ཐོས་ལ་ལྡི་ལི་ལ་ཐོས་ལ། ང་སང་ཉིན་ཕ་ལའིཊ་ཡིན་ས། ང་ལྡི་ལི་ལ་འབྱོར་གྱི་ཡོད་ས། ཨོ་ཁེ་ཡ། ཡིད་ཆེས་ར་ང་ཚོ་ཡིད་ཆེས་བྱེད་ཡ་ཡིན་ཤག་ར། སྔོན་མ་ད་འཆམ་པོ་ཡོད་རེད་ལ་ནི་ཡིད་ཆེས་བྱེད་ནི། ང་ས་ཡ་ད་ང་རང་ཚོ་གཞིས་ཆགས་མི་ལྟ་མཁན་ཡོད་ན་ཧ་གོ་གི་རེད་ཡ། ང་བྷུབ་ནེ་ཤོར་ཨེར་པོར་ཊི་ནས་ལྟོ་ཡོད་མ་རེད་ད། གནམ་གྲུ་དང་དེ་ཧོབ་ཏོ་མེད་ཨོན་ད་སི་པོ་ཊི་ལ་ཊི་ཀེ་ཊི་ལྟོ་ལ་ན་ཊི་ཀེ་ཊི་ག་གམ་གྱི་གོང་ཆེན་པོ་ཡོད་མེད། འོན་ཏེ་ད་མི་ཚང་མ་ཧ་གོ་གི་རེད་ར། ཨོ་ཌི་ཡེན་སི་ཚང་མ་ཧ་གོ་གི་ཡོད་རེད། ཨེ་མར་ཇེན་སི། སང་ཉིན་ཐོན་ལ། ད་ང་སང་ཉིན་ཐོན་ལ་ན་ང་བྷུབ་ནེ་ཤོར་ཨེར་པོར་ཊི་ནས་ལྟོ་ན། བད་ཁོ་རང་གོང་ཆེན་པོ་15000 16000་ཡིན་དེར་གནམ་གྲུ། ད་ངས་ག་ཅི་རེད། བི་ཤ་ཁ་པޓ་ནམ་ནས་ལྟོ་ཡིན། བི་ཤ་ཁ་པޓ་ནམ་ནས་10000་ཡིན་དེ་འགྲོ་ལེར། ང་ད་ལྟ་ང་གཅིག་པོ་ག་འདི་སུ་འགྲོ་ར། ང་ཚོ་སྤུན་ཀྱག་གཅིག་ད་འགྲོ་མ་ར། པཱ་ལགས་འགྲོ་སྙིང་རྗེ། པཱ་ལགས་ད་ང་འགྲོ་10000་སྒང་རེད། ད་གནམ་གྲུ་10000་10་བྱས། ཨ་འདི་སྒང་ལ་ག་རི། ང་ཚོ་ཡ་བྷུབ་ནེ་ཤོར་ད་ག་རི་འགྲོ་ན་ཨབ་ཌའུན་འགྲོ་ན་སྟོང་ཕྲག་ག་ཚོད་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ད་དུས་ང་ཚོ་བི་ཤ་ཁ་པޓ་ནམ་ལ་འགྲོ་ར་ཅག 8000་སྒོར་མོ་8000་9000་འགྲོ། བི་ཤ་ཁ་པޓ་ནམ་ལ་འགྲོ། ག་ཅི་ལ་བི་ཤ་ཁ་པޓ་ནམ་ག་ཅི་ཨེར་པོར་ཊི་དེ་ང་ཚོ་གནམ་གྲུ་ཁྱེར་ར་དུས་བི་ཤ་ཁ་པޓ་ནམ་ནས་ལྟོ་རེད། གནམ་གྲུ་གླ་ཕྱིན་འགྲོ། པཱ་ལགས་དང་མོ་འགྲོ་རེད། ག་རི་གླ་ཨིན་དེ་ཚང་མ་ག་རི་རི་ཛབ་བྱེད་ཕྱིན་འགྲོ་ད། ད་པཱ་ལགས་ང་ཡི་འབྱོར་ཚང་མ་བྱེད་ཕྱིན་བྱེད་དུས་ང་ལྡི་ལི་ལ། ད་རིང་ཐོན་ལ་དུས་ད་རིང་དེ་ལ་ལྡི་ལི་ལ་ང་འབྱོར་རེད། ད་ང་ཡི་ལྐུགས་པ་མ་ར། ང་ཚོ་པའི་ཨན་ཌར་སི་ཊེན་ཌི་བྱེད་ར། ཨོ་ཁེ་ད་མོ་སྙིང་རྗེ་ཊེ་རེ་ཝེལ་བྱེད་དགོས་རེད། ཆུ་ཚོད་5་6་འགོར་དགོས་རེད་ལབ་ནས་མེ་སེ་ཇི་བཏང་པས་མོ་ལ། ང་སླེབས་ཚར་ད་ལྡི་ལི་ལ། ང་དང་པཱ་ལགས་ལྡི་ལི་སླེབས་ཚར་ང་དང་པཱ་ལགས་ལྡི་ལི་སླེབས་ཚར། ད་ངས་མེ་སེ་ཇི་བཏང་མེད། སྙིང་རྗེ་ད་ཊེ་རེ་ཝེལ་བྱེད་དུ་ཡོད་རེད། ཐང་ཆད་ཀྱི་རེད། ཨོ་ཁེ་ཡ། དངོས་གནས་བྱས་ན་མོ་རང་གིས་ང་ལ་སྐད་ཆ་དྲིས། ཁྱོད་ལྡི་ལི་ལ་འབྱོར་ཟེར། ཐང་གུ་འབྱོར་ཟེར། ད་སང་ཉིན་ང་ཡ་ངའི་ལས་ཀ་ཨིན་དེ་ཨིན་དེ་འགྲོ་ཡ། ད་ཁྱོད་ལས་ཀ་ཨིན་དེ་ཨིན་དེ་བྱེད་ཡོད་ད། མོ་རང་ང་ལ་ལབ་ར་ལབ་མ། ངས་ནེག་སི་མོར་ནིང་ལ་ངས་མོ་ལ་མེ་སེ་ཇི་བཏང་། ང་ཚོ་ཨེ་ཇེན་བུ་མོ་དེ་ལ། མོ་ལ་མེ་སེ་ཇི་བཏང་དུས་མོ་ཡིས་ག་ལབ་རེད། Sorry, I'm in Paris ལབ། Oh my God ག་ལབ་ད། འོ་ད་ང་ད་ལྟའི་པེ་རིས་ལ་ཡོད་ལབ་རེད། ད་ཚབས་ཆེན་པོ་ར་སྐྱེ་མི་དེ། ཧང་སང་ཞིག་ཡ་དཀོན་མཆོག་གསུམ་ག་དེ་ལ་བསམ་མེད་ཅིག་ཡ། ང་ཚོ་ཚང་མ་ཤོག་ཅེས་ཁོང་ཁྲོ་ཟ་སྡུག་ག་ལ་ཉི་མ་གཉིས་པ་རེད་ད། ང་དེ་ལྡི་ལི་ལ་དེ་རིང་སླེབས་ན་ཉི་མ་གཉིས་པ་ལ་ངས་མོ་ལ་མེ་སེ་ཇི་བཏང་དུས། Sorry, I'm in Paris ལབ་གོ། ད་ག་ལབ་གོ། བོད་པ་གི་ཡོད་ཨ། བོད་པ་གི་ཡོད་ཨ། བོད་པ་ལ་གོ་བསྟོད་ཡོད་ན་ག་ལབ་གོ་ད། ཡེ་ཤེས་ད་དུས་ང་ཚོ་ངོ་ཤེས་པ་ཡིན་ལབ་གོ་ད། ང་ཚོ་འགྲོ་ཅིག་ལ་ནས་མོ་པེ་ཤ་འགྲོ་ས་ཅིག་ན་མོ་ཡར་རྒྱས་འགྲོ་གི་རེད། ང་རྩ་བ་ཉིད་ནས་བསམ་གྱི་མི་འདུག་པེ་ཤ་པུ་ར་ལེན་ཚར་རེད། ལས་རྒྱུ་འབྲས་ལ་དེ་བརྩི་དགོས་རེད་ཡ། ལས་རྒྱུ་འབྲས་ལ་དེ་བརྩི་དགོས། ཨ་ནི་ད་ཡིན་དེ་ལ་དུས་མོ་ཡིན་དེ་ལ། I'm in Paris ལབ་གོ་ཉི་མ་གཉིས་པ་དེ་ལ། ཁོང་ཚོས་ལྡི་ལི་སླེབས་ཚར། པཱ་ལགས་དང་ཨོ་ལོ་ལྡི་ལི་སླེབས་ཚར་རེད། མོ་ཕྱི་རྒྱལ་བསྡད་དེར་ད། མོ་ཧྥ་རན་སི་ལ་བསྡད་དེར། ཁོང་ཁྲོ་ཟ་ཡི་ར་སུ་ཡིན་ནའི་བབ་རེད། མོ་ལས་མ་བཞག་མོ་ཡང་མོ་ཧྥ་རན་སི་ལ་ཡོད་ནའི་ཡོད། ལས་ཀྱི་རྩིས་མི་འདུག་ཉི་མ་གཅིག་གཉིས་ལ་ཏིས་གོ་ང་ལས་རྩིས་ཡིན་ལ། མི་ལ་སྐད་ཆ་བཤད་སྟངས་བརྗོད་ར། གོ་བ་ཡོད། Sorry, I'm in Paris ལ་ཤ་ཚ་བཞག་གལ་སྲིད་མོ་རང་གིས་ར། ལས་མ་བཞག་མོ། ཨ་མ་ང་ཚོ་འགྲོ་སོང་པུ་ར་འགྲོ་ལ། ཡར་ཤོག་མར་ཤོག་ཚང་མ་འགྲོ་སོང་ག་ཚོད་འགྲོ་ད། གལ་སྲིད་མོ་རང་གིས་ར་ཡ་ད་ང་ལ་ཡིན་དེ་ལབ་ཡིན་ན། ཨོ་ཁེ་ང་དེ་རིང་གནམ་གྲུ་ཌི་ལེ་ཆགས་སོང་། སང་ཉིན་ན་ཡིན་ག་ཉི་མ་གཉིས་ཕྱིན་ནས་ང་ཐོན་དགོས་ལ། ཨོ་ཁེ་ནི་ང་ཡི་ལྡི་ལི་ལ་བསྡད་རེད། ར་ཡ་ཉི་མ་གཅིག་གཉིས་ད་ང་སླེབས་ཤོག་ར། ཉི་མ་གཅིག་གཉིས་ང་ག་ཅིག་གོ་ཐུག་མར། ཨེ་དེ་ མོ་ལས་རྩིས་དགོས་མ་རེད་ནི། མོ་རང་ལས་ཀྱི་རྩིས་དགོས་ར་མི་འདུག་ད་ཡང་ང་ད་པཱ་ལགས་སྙིང་རྗེ་གནམ་གྲུ་ཊི་ཀེ་ཊི་ཊེན་ཊི་ཀེ་ཊི་ཏོ་ཡིན། ད་མ་ད་བྲེལ་ལ་ཡོད་མ་ར། ཊེན་ཊི་ཀེ་ཊི་ཏོ་བྱས་ནས་མ་རང་རྒྱ་ལོ་འགྲོ་ཡིན། ད་དུས་ལ་ཡི་ད་མེ་སེ་ཇི་དེ་འདྲ་བཏང་ཡིན་ག་འདི་རེད། དུས་དུས་ང་ཕྱིན་ད་དུས་པ་ལ་དུས་ང་ཕེ་མི་ལི་ལ་རེད། ང་དེ་ར་ནི་སྤུན་ཀྱག་ཁོང་ཚོ་འགྲོ་ད་སློབ་གྲྭ་སྤུ་གུ་བཏང་དགོས་རེད། ད་ནི་ང་འུ་འགྲོ་རེད་ཕྱིན་ད་དྲུག་པ་ལ་འགྲོ་རེད་ར། སློབ་གྲྭ་འགོ་ཚུགས་ར། ཨ་ནི་དུས་དུས་མོ་གིས་ཕོན་ནས་བཞག་ད་ང་ལ་30000་སྤྲད་ཚར་ར། 11000་དེ་དགོས་ཡོད། ཚང་མ་དགོས་ཡོད་ལབ་མོ་ཡིས་ང་ཚོ་ལ། ད་ག་ཡོད་མ་རེད་ནས་ར། དངོས་གནས་བཤད་ན་ད་སྤྲད་མ་རེད། ངས་ལབ་སོང་ཨ། པེ་ཤ་ཕྱི་མི་ཕྱི་རྒྱལ་ལ་མ་ལེན་ཡ་ལ་ང་ཚོ་གི་པེ་ཤ་14000་ཀམ་པི་ལིཊ་ང་ཚོ་གི་སྤྲད་རེད། འབུམ་14་དེ་ངའི་པཱ་ལགས་ཀྱི་སྙིང་རྗེ་FD་བླུགས་ནས་ང་FD་པུ་ར་ང་གཏོར་ཡིན་ར། FD་གཏོར་རྒྱུ་གི་ང་ཤོག་གུ་བུད་ཡོད་ཡ། FD་གཏོར་ཡིན། FD་གཏོར་ནས་ཨ་ནི་མོ་ལ་སྤྲད་ད། ང་ཚོ་པེ་ཤ་འབོད་ཁྲ་ནས་མོ་ལ་སྤྲད་རྒྱུ་འགྲོ་མ་རེད་ཡ། ང་ཚོ་ལ་པེ་ཤ་ཤུ་འུ་བོད་བོད་ལུས་ལུས་ཡོད་ཡོད་ནས་ང་ཚོ་མོ་ལ་སྤྲད་རྒྱུ་མ་རེད། མོའི་ཁ་ལག་རེད། པེ་ཤ་ཉོས་ནས་ཁྱེར་ཤོག་ལབ། ཁ་ཅིག་ལ་ད་ང་ཚོ་པེ་ཤ་རག་གི་མ་རེད་བསམ་སོང་འགྲོ་ཡ། མོ་ཡི་ཨིན་དེ་འགྲོ་ལ། ཁྱོད་ཚོའི་ལག་པ་ནས་པེ་ཤ་རག་གི་མ་རེད་བསམ་སོང་ཟེར་ར། འོ་བྱས་ནས་པེ་ཤ་འབུམ་4 འབུམ་3་པུ་ར་མོ་ང་ཚོ་གི་ཨོན་ལའིན་ཊ་རན་ཛེག་ཤན་ཕྱིར་ཨོན་ལའིན་པེ་ཤ་ཨོན་ལའིན་ཁོ་རང་བཏང་རེད་ཡ། ཨ་ནི་གཞིས་ཆགས་ལས་སླེབས་ཕྱིན་ནས་པེ་ཤ་ལྷག་མ་དེ་པུ་ར་སྤྲད་ར་ཅག་འབུམ་11་དང་པོ་ངེད་ལ་དེ་རག་གི་མ་རེད་བསམ་ན་དེ་ལ་གཡུག་ཞིག་དང་འོ་དེ་ལགས་ལ་ལ་འོ་དེ་སྒྲུང་བཤད་འོ། ང་ཚོ་སྒྲུང་དེ་པར་2་བཟོས་ར། ད་རིང་པར་1་ནང་ལ་སྐད་ཆ་བཤད་ཐུབ་མ་རེད། ཚང་མ་པར་2་བཟོས་ཡིན་ར། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་ད་ང་ཚོ་དེ་ཨ་ནི་པཱ་ལགས་ཀྱི་སྙིང་རྗེ་འབུམ་11་དེ་ཀེ་ཤི་བཏོན། ཀེ་ཤི་བཏོན་ནས་ཨ་ནི་ང་ཚོ་ཡི་སྤྲད་རེད། སྤྲད། ད་ང་ཚོ་ད་ཡུལ་བེད་ཡིད་ཆེས་ཡིད་ཆེས་དེ་ད་མོ་ལ་ཡོད་ཡོད་ག་ད་སྤུན་ཀྱག་བུ་མོ་ཅིག་ཁྲིད་ཀྱི་འགྲོ་ན་ཡག་པོ་འདུག་ལ་བསམ་དེ་ད་ང་ཚོ་མོ་རོ་ཐ་ན་ཡག་པོ་ཡོད་ར། འོ་འདི་ལ་དུས་ཨ་ནི་ང་ཚོ་འབུམ་11་དེ་ཚང་མ་སྤྲད། ད་མོ་ཁ་ཅིག་རེད་ཤུ་གུ་ལས་ཀ་བྱེད་ཀྱི་ཡོད་ལས་ཀ་བྱེད་ཀྱི་ཡོད་ལབ་འདུག་ར་ཡ། པེ་ཤ་པུ་ར་ང་ཚོ་གི་སྤྲད་ཚར་རེད། ང་ཚོ་ཕོན་བཏང་གི་རོ་མོ་ལ་མེ་སེ་ཇི་བཏང་གི་རོ། ལས་ཀ་ཨེ་ག་བ་ཇེན་སི་ལས་སོ། སུ་ཡིན་ན་ང་ཚོ་ཨེ་ཇེན་སུ་ཡིན་ན་ང་ཚོ་སྐད་ཆ་དྲིས་རེད། ལས་ཀ་ག་བ་ལས་སོ། ཨ་ནི་ད་ལྟ་ཤུ་གུ་འདི་ག་བ་ལ་སླེབས་བསྡད་རེད། ཨ་འདི་ལབ་ཡི་རོ། ང་ཚོ་སྐད་ཆ་དྲིས་རེད། སྐད་ཆ་དྲིས་ང་རང་ཚོ་ཐོབ་ཐང་རེད། ང་རང་ཚོ་པེ་ཤ་ཚང་མ་སྤྲད་ཤོག་ང་ཚོ་སྐད་ཆ་དྲིས་ཡིན་པ་རེད། མོ་ག་ལབ་རེད། ཅག་སི་ང་ལ་ཁྱེད་ཚོ་རྔམ་སྐྲག་ཚ་ཁོང་འདི་འདྲས་མང་པོ་ལས་ཀྱི་འདུག་རྔམ་སྐྲག་རྔམ་སྐྲག་གི་སྐད་བཅུག་འདུག་ཨ་ནི་ཡ་བུ་མོ་དེ་འདྲས་མ་རབས་ཅིག་འདུག་ར། ཁ་ཅིག་ལབ་ན་ཕོན་བཏང་ནས་ཡ་ཕོན་བཏང་ད་ཕོན་ཞེ་དྲག་བཏང་ནས་ཌི་སི་ཊརབ་བྱས་ཙང་མེ་སེ་ཇི་བཏང་ན་ཨེཊ་ལིསཊ་མེ་སེ་ཇི་སིན་བྱེད་འདུག་ལན་རྒྱག་གོ་མ་རེད་ད། མེ་སེ་ཇི་དེ་འདྲས་མང་པོ་བཏང་ནས་ལན་རྒྱག་གོ་མ་རེད། སིན་བྱེད་ལན་རྒྱག་གོ་མ་རེད། ཨེ་འདྲས་ཁོག་པ་ནག་པོ། ཨ་ནི་ལན་གཅིག་རྒྱག་ན་ག་ལས་དོ། ཁྱོད་ཚོ་ག་རེ། ཕོན་མང་ཞིག་འདུག་མེ་སེ་ཇི་མང་ལས་འདུག་ཞེ་ན་ཁྱོད་ཚོ་ཨེ་ཇེན་ནས་ཨེ་འདྲས་ཅག་སིན་པོ་བཟོས་འདུག་བ་བུ་རེ། ཨེ་འདྲས་མི་གཞན་པ་ལ་བཟོས་ཡོད་ཨེ་འདྲས་ལབ་འདུག་བས། ཧམ་པ་ཡོད་འདུག་ད་འབུམ་14་པུ་ར་ཁྱི་ཚར་ད་དུས་ཚུར་ལ་ཨེ་འདྲས་ལབ་འདུག་ཨོ་ཨ་ནི་ང་ཧང་སངས་ཟེར་ཡ། དེ་ལ་ཨེ་འདྲས་ཡིན་ན་ཞིང་ད་འུ་རུ་ཁྱི་ལ་ད་ང་སྒྲུང་ཆ། ཨ་ནི་ཁ་ལོ་ད་ཨེ་ཇེན་ང་ཚོ་ཨེ་ཇེན་མཉམ་དུ་ལ་འགྲོ་ཆུང་ཡིན་ན་ཨེ་ཇེན་ལ་སྐད་ཆ་དྲིས་དེ་ང་རང་ཚོ་ལས་འགན་རེད་ར། ག་བ་ལས་སོ་སུ་དང་སུ་ཨེ་ཇེན་ག་འདི་མོ་གུ་ག་འདི་ཅིག་ནས་ཅོ་ཅོ་ཤུ་གུ་ག་བ་ལས་སོ། ག་འདི་ག་འདི་ཚ་སོ་ཟེར་ནས་ང་ཚོ་ཨེ་ཇེན་ལ་སྐད་ཆ་དྲིས། ཨེ་ཇེན་པའི་རེ་སི་པོན་སི་སྤྲད་དགོས་རེད། འདི་ལ་པ་ཡོད་ཡ། མོ་ཨ་ཅེ་ཨེ་ཇེན་དེ་ད་མོ་ངན་རོགས་རོགས་ང་ཚོ་ལ་ཨིན་དེ་ཕ་རོ་ཌི་གོ་བསྡུར་ཡོད་ཡ་གི་ཐབས་ཤེས་བཏང་དེ་ཡོད་རྒྱུ་ར། མོ་ར་བསམ་བློ་འཁོར་ཡོད་རྒྱུ་ར། ཨིན་དེ་རོགས་ཅིག་ལ་དེ་ཚོ་རོགས་ཅིག་ལ་གོ་བསྡུར་ཡོད་ན་ང་ཟས་རག་ཡོང་བསམ་བསམ་བློ་བཏང་ཡོད་རྒྱུ་ར་བུ་མོ་དེ། ཨ་ནི་ཨིན་དེ་ཨིན་དེ་བྱས་ད་ང་ཚོ་སྐད་ཆ་དྲིས་དུས་མོ་ཡོད་ཡ་མེ་སེ་ཇི་ཡོད་དེ་འདྲའི་ཚབས་ཆེན་པོ་སྐྱེས་མེད། མེ་སེ་ཇི་སིན་ཆི་རི་པ་ལའི་སྤྲད་གོ་མ་རེད། པེ་ཤ་དེ་པུ་ར་ཉོས་ནས་ཁྱེར་ད། ཧང་ནག་པོ་སངས་སོང་ང་ཚོ་ད་ཨ་མ་ད་ཁ་ཆོ་ད་མེ་སེ་ཇི་ཨིན་དེ་ལ་ཨ་ནི་ཕོན་བཏང་ཕོན་བཏང་ལན་རྒྱག་ཡིན་འདུག་མེ་སེ་ཇི་བཏང་ནས་ལན་རྒྱག་ཡིན་འདུག་ཁ་ལ་རེ། མི་སུ་གང་ཅིག་ལ་ཁྱབ་བསྒྲགས་མ་བྱེད་ཨ། མོ་གི་ཨིན་དེ་ཨིན་དེ་བྱེད་འདུག་ལབ་ནས་ཡ། མིང་མ་སྟོན་ཨ། ངེད་ཀྱི་ཨིན་དེ་ཨིན་དེ། ལས་ཀ་ངས་ལས་ཀ་བྱེད་མཁན་ང་རེད། གཞིས་ཆགས་ལ་སྐད་ཆ་མ་བཀྲམ་ཨ་ལ། ཡ་ཡ་ལས་སྐད་ཆ་བཀྲམ་མེད། ང་རང་ཚོ་སྤུན་ཀྱག་ལ་སྤུན་ཀྱག་ཡིན་ཅིག་ལ་ལབ་ཡོད་མ་རེད། ད་ང་ཚོ་སྤུན་ཀྱག་ཀ་ཛིན་ཡོད་ར། ད་ང་རང་ཚོ་སྤུན་ཀྱག་དེ་ཚོ་ལ་བའི་སྐད་ཆ་ཚིག་གཅིག་ལབ་མེད། མི་དེ་ཕ་ཆོས་དེ་ལ་ཡིད་ཆེས་བྱས་ནས་མ་ལབ་ཨ་ལབ་ནས་ང་ཚོས་ལབ་ཡོད་མ་རེད་ད། མོ་རང་གིས་ཁྱོད་ལ་དགོས་ན་ཡ་ལབ་ནས་མོ་རང་གིས་ད་ཀ་ཛིན་ཡོད་ར། མོ་རང་གི་སྤུན་ཀྱག་ཁོ་རང་ཚོ་སྤུན་ཀྱག་ཡོད་ར། འོ་དེ་ལ་སྐད་ཆ་བཀྲམ་ཚར་ཤག་ཨིན་དེ་ཨིན་དེ་བྱེད་ཀྱི་ཡོད། ཨིན་དེ་ཨིན་དེ་བྱེད་ཀྱི་ཡོད་ལབ་ནས་སྐད་ཆ་གང་ས་ཡོད་ཁོ་རང་ཚོས་བཀྲམ་ཤག་དོ་ཨ་ཅག་སྐད་ཆ་བཀྲམ་ད་ཨིན་དེ་རོགས་བྱེད་བཞིན་ད་ཧ་ལ་འོར་ད་ཀུ་ཅུ་གསུམ་ང་ཚོ་ད་ཨ་ནི་ཧོབ་ཏེ་མེད་ད་མོའི་ཕོན་ལས། ཁྱོད་ཚོ་ཐོས་ས། ང་ཚོ་ལ་ཡ། ཐོས་ལ་ལྡི་ལི་ལ་ཐོས་ལ། ང་སང་ཉིན་ཕ་ལའིཊ་ཡིན་ས། ང་ལྡི་ལི་ལ་འབྱོར་གྱི་ཡོད་ས། ཨོ་ཁེ་ཡ། ཡིད་ཆེས་ར་ང་ཚོ་ཡིད་ཆེས་བྱེད་ཡ་ཡིན་ཤག་ར། སྔོན་མ་ད་འཆམ་པོ་ཡོད་རེད་ལ་ནི་ཡིད་ཆེས་བྱེད། ང་ས་ཡ། ད་ང་རང་ཚོ་གཞིས་ཆགས་མི་ལྟ་མཁན་ཡོད་ན་ཧ་གོ་གི་རེད་ཡ། ང་བུབ་ནེ་ཤོར་ཨེར་པོར་ནས་ལྟོ་ཡོད་མ་རེད་ད། གནམ་གྲུ་དང་དེ་ཧོབ་ཏོ་མེད་ཨོན་ད་སི་པོཊ་ལ་ཊི་ཀེ་ཊི་ལྟོ་ལ་ན་ཊི་ཀེ་ཊི་ག་གམ་གྱི་གོང་ཆེན་པོ་ཡོད་མེད། འོན་ཏེ་ད་མི་ཚང་མ་ཧ་གོ་གི་རེད་ར། ཨོ་ཌི་ཡེན་སི་ཚང་མ་ཧ་གོ་གི་ཡོད་ཀྱི་རེད། ཨེ་མར་ཇེན་སི། སང་ཉིན་ཐོན་ལ། ད་ང་སང་ཉིན་ཐོན་ལ་ན་ང་བུབ་ནེ་ཤོར་ཨེར་པོར་ནས་ལྟོ་ན། བད་ཁོ་རང་གོང་ཆེན་པོ་15000་16000་ཡིན་དེར་གནམ་གྲུ། ད་ངས་ག་ཅི་རེད། བི་ཤ་ཁ་པޓ་ནམ་ནས་ལྟོ་ཡིན། བི་ཤ་ཁ་པޓ་ནམ་ནས་10000་ཡིན་དེ་འགྲོ་ལེར། ང་ད་ལྟ་ང་གཅིག་པུ་ག་འདི་སུ་འགྲོ་ར། ང་ཚོ་སྤུན་ཀྱག་གཅིག་ད་འགྲོ་མ་ར། པཱ་ལགས་འགྲོ་སྙིང་རྗེ། པཱ་ལགས་ད་ང་འགྲོ་10000་སྒང་རེད། ད་གནམ་གྲུ་10000་10་བྱས། ཨ་འདི་སྒང་ལ་ག་རི། ང་ཚོ་ཡ་བུབ་ནེ་ཤོར་ད་ག་རི་འགྲོ་ན་ཨབ་ཌའུན་འགྲོ་ན་སྟོང་ཕྲག་ག་ཚོད་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ད་ལྟའི་ང་ཚོ་བི་ཤ་ཁ་པޓ་ནམ་ལ་འགྲོ་ར་ཅག 8000་སྒོར་མོ་8000་9000་འགྲོ། བི་ཤ་ཁ་པཊ་ནམ་ལ་འགྲོ། ཁ་ཅིག་ལ་བི་ཤ་ཁ་པཊ་ནམ་ག་ཅིག་ཨེར་པོར་དེ་ང་ཚོ་གནམ་གྲུ་ཁྱེར་ར་དུས་བི་ཤ་ཁ་པཊ་ནམ་ནས་ལྟོ་རེད། གནམ་གྲུ་གླ་ཕྱིན་འགྲོ། པཱ་ལགས་དང་མོ་འགྲོ་རེད། ག་རི་གླ་ཨིན་དེ་ཚང་མ་ག་རི་རི་ཛབ་བྱེད་ཕྱིན་འགྲོ་ད། ད་པཱ་ལགས་ང་ཡི་འབྱོར་ཚང་མ་བྱེད་ཕྱིན་བྱེད་དུས་ང་ལྡི་ལི་ལ་ད་རིང་ཐོན་ལ་དུས་ད་རིང་དེ་ལ་ལྡི་ལི་ལ་ང་འབྱོར་རེད། ད་ང་ཡི་ལྐུགས་པ་མ་ར། ང་ཚོ་དཔེ་ཨན་ཌར་སི་ཊེན་ཌི་བྱེད་ར། ཨོ་ཁེ་ད་མོ་སྙིང་རྗེ་ཊེ་རེ་ཝེལ་བྱེད་དགོས་རེད། ཆུ་ཚོད་5་6་འགོར་དགོས་རེད་ལབ་ནས་མེ་སེ་ཇི་བཏང་པས་མོ་ལ། ང་སླེབས་ཚར་ད་ལྡི་ལི་ལ། པཱ་ལགས་ལྡི་ལི་སླེབས་ཚར། ང་ད་པཱ་ལགས་ལྡི་ལི་སླེབས་ཚར། ད་ངས་མེ་སེ་ཇི་བཏང་པས་སྙིང་རྗེ་ད་ཊེ་རེ་ཝེལ་བྱེད་དུ་ཡོད་རེད་ཐང་ཆད་ཀྱི་རེད། ཨོ་ཁེ་ཡ། དངོས་གནས་བྱས་ན་མོ་རང་གིས་ང་ལ་སྐད་ཆ་དྲིས། ཁྱོད་ལྡི་ལི་ལ་འབྱོར་ཟེར། ཐང་པོ་འབྱོར་ཟེར། ད་སང་ཉིན་ང་ཡང་ངའི་ལས་ཀ་ཨིན་དེ་ཨིན་དེ་འགྲོ་ཡ་ད་ཁྱོད་ལས་ཀ་ཨིན་དེ་ཨིན་དེ་བྱེད་ཡོད་ད་མོ་རང་ང་ལ་ལབ་ར་ལབ་མ། ངས་ནེག་སི་མོར་ནིང་ལ་ངས་མོ་ལ་མེ་སེ་ཇི་བཏང་། ང་ཚོ་ཨེ་ཇེན་བུ་མོ་དེ་ལ། མོ་ལ་མེ་སེ་ཇི་བཏང་དུས་མོ་ཡི་ག་ལབ་རེད། Sorry, I'm in Paris ལབ། Oh my God ག་ལབ་ད། འོ་ད་ང་ད་ལྟའི་པེ་རིས་ལ་ཡོད་ལབ་ནས་ད་ཛབ་ཆེན་པོ་ར་སྐྱེ་མི་དེ། ཧང་སང་ཞིག་ཡ་དཀོན་མཆོག་གསུམ་ག་དེ་ལ་བསམ་མེད་ཅིག་ཡ། ང་ཚོ་ཚང་མ་ཤོག་ཅེས་ཁོང་ཁྲོ་ཟ་སྡུག་ག་ད། ཉི་མ་གཉིས་པ་རེད་ད། ང་དེ་ལྡི་ལི་ལ་དེ་རིང་སླེབས་ན་ཉི་མ་གཉིས་པ་ལ་ངས་མོ་ལ་མེ་སེ་ཇི་བཏང་དུས། Sorry, I'm in Paris ལབ་གོ་ད་ག་ལབ་གོ་བོད་པ་གི་ཡོ། བོད་པ་གི་ཡོ་བོད་པ་ལ་གོ་བསྟོད་ཡོད་ན་ག་ལབ་གོ་ད། ཡེ་ཤེས་ད་དུང་ང་ཚོ་ངོ་ཤེས་པ་ཡིན་ལབ་གོ་ད། ང་ཚོ་འགྲོ་བྱེད་ན་ལས་མོ་པེ་ཤ་འགྲོ་ས་བྱེད་ན་མོ་ཡར་རྒྱས་འགྲོ་གི་རེད། ང་རྩ་བ་ཉིད་ནས་བསམ་གྱི་མི་འདུག་པེ་ཤ་ཁོ་རང་ལེན་ཚར་རེད། ལས་རྒྱུ་འབྲས་ལས་དེ་བརྩི་དགོས་རེད་ཡ། ལས་རྒྱུ་འབྲས་ལས་དེ་བརྩི་དགོས་རེད། ཨ་ནི་ད་ཡིན་དེ་ལ་དུས་མོ་ཡིན་དེ་ལ། I'm in Paris ལབ་གོ་ཉི་མ་གཉིས་པ་དེ་ལ། ཁོང་ཚོས་ལྡི་ལི་སླེབས་ཚར། པཱ་ལགས་དང་ཨོ་ལོ་ལྡི་ལི་སླེབས་ཚར་རེད། མོ་ཕྱི་རྒྱལ་བསྡད་དེར་ད། མོ་ཧྥ་རན་སི་ལ་བསྡད་དེར། ཁོང་ཁྲོ་ཟ་ཡི་ར་སུ་ཡིན་ནའི་བབ་རེད། མོ་ལས་མ་བཞག་མོ་ཡང་མོ་ཧྥ་རན་སི་ལ་ཡོད་ནའི་ཡོད། ལས་ཀྱི་རྩིས་མི་འདུག་ཉི་མ་གཅིག་གཉིས་ལ་ཏིས་གོ་ང་ལས་རྩིས་ཡིན་ལ། མི་ལ་སྐད་ཆ་བཤད་སྟངས་བརྗོད་ར། གོ་བ་ཡོད། Sorry, I'm in Paris ལ་ཤ་ཚ་བཞག་གལ་སྲིད་མོ་རང་གིས་ར། ལས་མ་བཞག་མོ། ཨ་མ་ང་ཚོ་འགྲོ་སོང་པུ་ར་འགྲོ་ལ། ཡར་ཤོག་མར་ཤོག་ཚང་མ་འགྲོ་སོང་ག་ཚོད་འགྲོ་ད། གལ་སྲིད་མོ་རང་གིས་ར་ཡ་ད་ང་ལ་ཨིན་དེ་ལབ་ཡིན་ན། ཨོ་ཁེ་ང་དེ་རིང་གནམ་གྲུ་ཌི་ལེ་ཆགས་སོང་། སང་ཉིན་ན་ཡིན་ག་ཉི་མ་གཉིས་ཕྱིན་ནས་ང་ཐོན་དགོས་ལ། ཨོ་ཁེ་ནི་ང་ཡི་ལྡི་ལི་ལ་བསྡད་རེད། ར་ཡ་ཉི་མ་གཅིག་གཉིས་ད་ང་སླེབས་ཤོག་ད་ཉི་མ་གཅིག་གཉིས་ང་ག་ཅིག་གོ་ཐུང་མར། ཨེ་དེ་ མོ་ལས་རྩིས་དགོས་མ་རེད་ནི། མོ་རང་ལས་ཀྱི་རྩིས་ཁོ་རང་མི་འདུག་ད་ཡང་ང་ད་པཱ་ལགས་སྙིང་རྗེ་གནམ་གྲུ་ཊི་ཀེ་ཊི་ཊེན་ཊི་ཀེ་ཊི་ཏོ་ཡིན་ད་མ་ད་བྲེལ་ལ་ཡོད་མ་ར། ཊེན་ཊི་ཀེ་ཊི་ཏོ་བྱས་ནས་མ་རང་རྒྱ་ལོ་འགྲོ། ད་དུས་ལ་ཡི་ད་མེ་སེ་ཇི། ཨོ་ཨ་ནི་ཨེ་འདི་བྱེད་དུས་ཨ་ནི་ད་མོ་པེ་རིས་ལ་ང་པེ་རིས་ལ་ཡོད་ཨེ་འདི་རོ་ལ་ར། ཨ་ཧ་ཇོ་ད་མི། ད་ང་ད་ངའི་པཱ་ལགས་ཡིན་ཅིག་ད་དེ་མ་ཁ་རབ་ཆ་ཡིན་ཤི་ར། ཨ་ནི་པཱ་ལགས་ང་ཡིན་རང་རྒྱ་ང་གནམ་གྲུ་ཊི་ཀེ་ཊི་ཏོ་ཡོད། རང་རྒྱ་ལྡི་ལི་ནི་ལས་ཀ་མེད་ཨ། ལས་ཀ་ཡོད་ན་དེ་རོ་ཤི་ར། ལས་ཀ་ནི་མེད། ཨ་ནི་རང་རྒྱ་གནམ་གྲུ་ཊི་ཀེ་ཊི་ཏོ། མ་གཞིས་ཆགས་ལོག་འགྲོ་ར་ཅག་གཞིས་ཆགས་ལོག་ནང་ལ་སླེབས་ནང་མི་ཚང་མ་ལ་ཨེ་འདི་ཨེ་འདི་བྱེད་ཤག་ལེ། ད་འོན་ཏེ་དུས་ནི་འདི་ཁོང་ཚོ་འགྲོ་སོང་དང་འགྲོ་རེད། ལྡི་ལི་འགྲོ། འདི་ལས་ཀ་བྱེད་མཁན་ང་ར། མོ་སྐྱེས་མ་ཡ་མ་བྱེད། ཡ་མ་བྱེད་ཤུ་གུ་ལས་ཀ་ཨེ་འདི་བྱེད་དེ་འདི་བྱེད་ལ་མགོ་ཏོ་གཡོག་དེ་འོ་ད་ང་ཚོ་ལ། མགོ་ཏོ་གཡོག་དེ་འོ་རེད། ནི། ནང་མི་ཚང་མ་སྙིང་རྗེ། ང་རང་ཨེག་སེབ་ཡོད་ར། ནང་མི་ཚང་མ་ང་ལས་ཡིན་པར་ག་ཅིག་ན་ན་ལས་ཀ་དེ་ངས་བྱེད་རྒྱུ་ར། པེ་ཤ་ཡི་པི་སྤྲད་ས་རེད། འབུམ་14་དེ་འདྲ་ལ་ན་འབུམ་14་ལ་ན་ད་ག་སེ་མ་སེ་མ་རེད། འབུམ་14་དེ་འདྲ་སྤྲད་ས་རེད། སྤུན་ཀྱག་བུ་མོ་ཨ་མ་ལ་ལ་སྤུན་ཀྱག་བུ་མོ་པཱ་ལགས་ཁོང་ཚང་མ་ང་ལ་བཀའ་བཀྱོན་གནང་གི་སྙིང་རྗེ། ཨེག་སེབ་ཡོད་ང་ཁ་ཆེ་ལ་ན། ལས་ཀ་བྱེད་མཁན་དེ་ང་རེད། ངེད་ཀྱི་ཨམ་ཅོག་ནང་ལ་ལས་ཀ་དེ་སྐད་ཆ་དེ་མ་བླུགས་ན་ཁོང་ཚོ་ཧ་གོ་མ་རེད། ངའི་སྐད་ཆ་ཨམ་ཅོག་ནང་བླུགས་རེད། ཁོང་ཚོས་བྱས་རེད། པེ་ཤ་བི་སྤྲད་ས་རེད། ཨ་ནི་ཡོད་མ་མགོ་ཏོ་ཡོད་དོ་འོར་མོ་ཡི་ང་ཚོ་ལ། པེ་ཤ་སྤྲད་ཚར་རོ་ཨ་ཡ་ཅིག་ཡོད་ར་ཞེ་ན་ལ་མི་ལ་ཁོང་ཚོ་སུ་མི་ལས་ཕྱི་རྒྱལ་ལ་སླེབས་ཚར་ནས་ཞེ་ནས་པེ་ཤ་སྤྲད་འོར་མི་ཤེས་མོ་ང་ཚོ་ལ་པེ་ཤ་ལེན་ད། ཨ་ནི་མགོ་ཏོ་ཡོད་དོ་ད་མེ་སེ་ཇི་བཏང་ན་ག་ཚོད་བཏང་ལན་རྒྱག་གི་མི་འདུག་ལན་རྒྱག་གི་མི་འདུག་ར། ཨ་ནི་ཨེ་འདྲ་རེད་དེ་འདྲ་ད་དངོས་གནས་བྱས་ན་ཤོག་གུ་དེ་བསྡད་སླེབས་རེད། ཨོ་ལོ་དངོས་གྲུབ་ལ་མགོ་ཏོ་ལུང་པ་ཧང་ཡོད་ཟེར་ར་ཡ། ཁོང་ཚོ་གསུམ་དང་པོ་དེ་ལས་ཀ་དེ་འགོ་མ་བཙུགས་ནས་ལ། བུ་དེ་འདྲ་ཡང་དུ་པར་རྒྱབ་ལས་འདུག་ར་ཡ། ཨ་ནི་ཉིན་རེ་ད་གཞིས་ཆགས་གཅིག་པ་བུ་དེ་འདྲ་ཡང་དུ་དེ་ཁ་ས། དགོན་པ་ཡོད་དགོན་པ་ང་ཚོ་ཨ་ནི་དགོན་པ་ཀེམ་གསུམ་པ་ལ་འོ་དེ་ལ་པར་རྒྱག་ག་འགྲོ་ཨ་འདྲ་མ་འདྲ་ཆེ་རེད། ཁོང་ཚོ་གསུམ་ང་ཚོ་ད་གུ་རེ་འགྲོ་བཟོས། ད་ང་རང་ཚོ་སྒྲུང་འདི་དྲང་པོ་ཤོག་ར། སྒྲུང་འདི་བཤད་ག་བཤད་འགྲོ་བཞིན་ན་སྒྲུང་འདི་ཤེས་ཀྱི་མ་རེད། སོ་སོ་ལ་བྱུང་ར་སོ་སོ་ཁ་འདི་ཁ་བཙུམ་ནས་འདི་རེད་ཨ། ཤེས་ཀྱི་ཁོ་ར་མ་རེད། ཁ་ཤས་ན་སོ་སོ་དམའ་རུ་འགྲོ་རེད། སོ་སོ་དམའ་ཉག་ཆགས་རེད། ངོ་ཚ་ལ་ལ་སྐད་ཆ་འདི་ཤེས་ཀྱི་མ་རེད། ང་སྐད་ཆ་འདི་བཤད་མཁན་གྲོགས་སུ་ངོ་ཚ་ཡི་མི་འདུག་ཧ་ཅི་ན་ན། Next time མ་འོངས་པ་མི་གཞན་པ་ལ་བྱུང་སྲིད་པ་རེད། འོ་ཕྱིན་ངེད་ཀྱི་སྒྲུང་འདི་བཤད་གཞན་པ་ང་སྒྲུང་འདི་བཤད་ས་མ་རེད་ང་། འདི་མགོ་སྐོར་བཏང་མཁན་མང་པོ་ཡོད། མགོ་སྐོར་བཏང་མཁན་མང་པོ་ཡོད་རེད། ང་ཚོ་ལ་བྱུང་སྲིད་ར། འོ་ཕྱིན་ང་ཤེས་ཀྱི་ཡོད། མ་འོངས་པ་next time བྱུང་སྲིད་པ་རེད། འོ་ཕྱིན་ང་མ་བྱུང་བའི་གི་ང་རང་ཚོ་གི་ད་སྤྱི་ཚོགས་ནང་ལ་ཡང་ཨེ་འདྲ་མ་བྱུང་བའི་ཆེད་དུ་ངེད་ཀྱི་ཨ་ནི་སྒྲུང་འདི་བཤད་དགོས་རེད་ད། ཨེ་འདྲའི་མགོ་ཏོ་ཡོད་རེད་མོས་ང་ཚོ་ལ། ཨ་ནི་འདི་ཕྱིར་ང་མེ་སེ་ཇི་བཏང་དུས་མོ་ལན་རྒྱག་གི་མི་འདུག་ར། ཨ་ནི་ང་དངངས་སྐྲག་སྐྱེས་ཟེར་ར། ཁོང་ཚོ་སོང་ང་ནི་དངངས་སྐྲག་ཚ་པོ་སྤོས། མེ་སེ་ཇི་བཏང་ན་ལན་ཅིག་རྒྱག་གི་མི་འདུག་ཕོན་བཏང་ན་ཕོན་རྒྱག་གི་མི་འདུག་ད་ག་རེ་བྱེད་དགོས་ན་བསམ་ཟེར་ར། དེ་སྐབས་ཀྱི་མོ་སེམས་པ་མཁྲེགས་པོ་འདུག་ད་ཞེ་ན་ལ་ཨོ་ཕྱི་ར་ང་ཚོ་ཡིན་ཅེ། ཨ་ནི་ད་ང་ཚོ་ད་རིང་ཡུལ་གྲུ་དེ་ཆུ་ཚོད་ག་ལ་སྐར་མ་24་འགྲོ་ཆགས་ཟེར་ར། སྐར་མ་24་24་འགྲོ་ཆགས་ཡོད་འདུག་ཨ་ནི་ཡུལ་གྲུ་དེ་སྐྱུ་རུ་ཡུལ་གྲུ་རིང་པོ་ཆགས་སོང་། ག་ནས་སྐད་ཆ་ཡང་རིང་པོ་སྤོས་རེད། ནི་ད་ང་པར་གཉིས་པ་བཟོས་ཡིན། པར་གཉིས་པ་དེ་ད་ལྟ་མོ་ཨིན་ཊ་རེ་སི་ད་ལྟ་ཤོག་ཀིང་འགྲོ་གི་ཡོད་ད་ད་ལྟ། འོ་ནི་འོ་དེ་པར་གཉིས་པ་ལ་བཤད་ཡིན། སང་ཉིན་ང་བི་ཌི་ཡོ་དེ་རང་ཅག་བཟོས་ཡ་ར། ཨ་ནི་འོ་དེ་ནང་ལ་ངས་ཁྱོད་རང་ཚོ་བི་ཌི་ཡོ་ཚང་མ་མིག་ལྟ་རོགས་བྱེད། ཡག་པོ་བྱེད་ར། ཡ་ཡ་ཨོ་ཁེ། Thank you.